མི་གི་ཨ་འདྲ་གཙུག་ལག་སློབ་གྲྭ་རུ་གཅིག་ཡོད་རེད་པ། ཨོ་དེ་ཡ་ང་ཚོ་འཛོམས་བྱས་སྨོན་ལམ་བརྒྱབ་བསྡད་པ་ཞིག་ཁ་ཐུག་ལ། ཡི་གེ་དབུས་དེ་སྟོན་པ་བཅོམ་ལྡན་འདས་འདུག། བཅོམ་ལྡན་འདས་ཀྱིས་ང་གཟིགས་བྱས་ང་ཡར་ཤོག་ཟེར་གསུང་གི་འདུག། ངས་ཡར་ཕྱིན། བཅོམ་ལྡན་འདས་ཀྱིས་སྐུའི་འཁྲིས་དེ་སྡོད་ཟེར་ནས་གསུང་བ་ཅིག། རྨི་ལམ་ཡ་གསལ་པོ་ཞིག་ད་རྨི་ལམ་རེད། ཅིག་ཉམས་སྣང་རེད་པ་དེ་འདྲ་གསལ་པོ་ཞེ་པོ་ཞིག་བྱུང་། རྒྱ་གར་ར་བ་དཔེ་ཡག་པོ་ད། སྐུ་མདུན་སྐུ་ཚེ་ཞབས་པད་བརྟན་པ་ཅིག་སྨོན་ལམ་རྒྱག་ད་ག་ཡིན་ང་ཚོ་ལགས་སོ། ལགས་སོ། དེ་སྔོན་གོང་ས་མཆོག་མཇལ་མྱོང་ཡོད་ན། དཔེ་མ་སྲིད་དགའ་ཚོར་འདུག། ངུ་ཤོར་ཤོར་བྱེད་ཀྱི་འདུག། དཔེ་དགའ་ཚོར་འདུག། ཁྱེད་ཀྱིས་ཞུ་ཡ་ཡོད་ན་གོང་ས་མཆོག་ཐུགས་སྨོན་ར་ཞིག། ད་ཁོང་སྐུ་ཚེ་བརྟན་པར་ཤོག། ད་གཞན་པ་ཞེ་དྲག་བཤད་ཡ་ཟེར་མཁན་མི་འདུག་ལ། ཡ་སྐུ་ཚེ་ཁོང་གི་སྐུ་ཚེ་བརྟན་པར་ཤོག། ཁོང་སྐུ་ཚེ་བརྟན་པར་ཤོག། ད་ག་རང་འགྲིག་གི་འདུག། ད་དེ་རིང་ཡོང་བ་དེ་ལས་དངོས་གནས་སྤྱན་རས་གཟིགས་མཇལ་ཡ་དེ་ད་རེས་དེ་ང་རང་ཚོ་ལོ་7་གཞུག་ལ་ནི་རྒྱ་གར་ལ་མར་ཆིབས་བསྒྱུར་གནང་ནས་ང་རང་ལྷོ་ཕྱོགས་ལ་དེ་ཡིན། ད་རེས་ང་རང་དགའ་བོ་ཞེ་པོ་བྱུང་། ལགས་འོང་། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། དེ་རིང་གི་ལྷན་རྒྱས་གསན་རོགས་གནང་གི་ལེ་ཚན་འདིའི་ནང་ཕྱི་ལོ་2025་ཟླ་བ་དང་པོའི་ཚེས་3་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལ་ནས་ཆིབས་ཞལ་བསྒྱུར་ནས་ཕྱི་ཟླ་དང་པོའི་ཚེས་5་ཉིན་༸གོང་ས་མཆོག་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀའི་མངའ་སྡེ་སྦེ་ལ་ཀུ་པེའི་བོད་མིའི་གཞིས་ཆགས་ཁྱབ་ཁོངས་ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོར་ཞབས་སོར་བདེ་བར་འཁོད་པའི་བརྙན་ཐུང་ཕྱོགས་བསྒྲིགས་ཞུས་པ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པེ་བོད་མིའི་གཞིས་ཆགས་སུ་ཆིབས་བསྒྱུར་གནང་རྒྱུའི་སྔོན་ཚུད་དུ། ལྷོ་ཕྱོགས་བོད་མིའི་ས་གནས་འགོ་འཛིན་རྣམ་པ་ལྷན་འཛོམས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་གྱི་གྲ་སྒྲིག་ཆེད་བཀའ་བསྡུར་གནང་བ་མ་ཟད། གདན་ས་བཀྲ་ཤིས་ལྷུན་པོས་གཙོས་པའི་ཆོས་སྡེ་ཁག་དང་མང་ཚོགས་ནས་ཆིབས་བསྒྱུར་གྱི་གྲ་སྒྲིག་ཞུ་བཞིན་འདུག། པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2025་ལོའི་ཟླ་བ་དང་པོའི་ཚེས་5་ཉིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་ཀྱི་ནང་ཆིབས་བསྒྱུར་གནང་གཏན་འཁེལ་བ་སོང་། འདིའི་ཚེས་28་ཉིན་སྦེལ་ཀོབ་བདེ་སྐྱིད་སླར་གསོའི་གཞིས་ལས་ཁང་གི་ཡང་ཐོག་ཚོགས་ཁང་གི་ནང་དུ། སྦེང་ལོར་ལྷོ་སྤྱིས་གཙོས་པའི་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་ལྔའི་ས་གནས་འགོ་འཛིན་རྣམ་པ་ལྷན་འཛོམས་ཐོག་ད་ལན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་སྐབས་གཞུང་ལམ་བསྐྱར་གསོ་དང་གློག་བརྟན་པོ་ཡོང་རྒྱུ་སོགས་དོན་གནད་ཁག་བདུན་ཙམ་ཐོག་གྲ་སྒྲིག་ཞུ་རྒྱུར་བཀའ་བསྡུར་གནང་ཡོད་པ་རེད་འདུག། ས་གནས་ཀྱི་ཅིག་ལམ་ཁ་ནས་བྱས་ནས་གློག་ནས་བྱས་ནས་འདི་གས་ཅིག་གྲ་སྒྲིག་ག་རེ་དགོས་ཀྱི་ཡོད་མེད། ལྷག་པར་དུ་ད་ཕྱི་ལོགས་ནས་ཡང་རིགས་ཅིག་རང་བཞིན་གྱིས་ཕེབས་ཡོང་མཁན་དང་འདི་འདྲ་ཡོང་གི་ཡོད་དུས་ག་ལ་འདི་ཚོ་ཐོག་ལ་ཡང་སྟངས་འཛིན་ཞུ་དགོས་ཡ་དང་འདི་འདྲས་ཅིག་གྲ་སྒྲིག་ག་རེ་ག་རེ་ཞུ་དགོས་ཡོད་མེད། དེ་གའི་ཆ་ཚང་ལ་ང་ཚོ་དེ་རིང་ཚོགས་འདུའི་དོན་ཚན་ཁག་བདུན་བརྒྱད་ཅིག་བྱས་ནས་དེ་ལ་ཡང་ང་ཚོ་དེ་ས་གནས་འགོ་འཛིན་ཚང་མ་ལ་འདུག་ཚོགས་འདུ་ཚོགས་བྱས་དཔལ་ལྡན་ནང་སྲིད་ལས་ཁུངས་ནས་མར་བཀའ་འཁྲོལ་གཞིར་བཟུང་གིས་ང་ཚོ་འདུག་ཚོགས་འདུ་བསྐྱངས་པ་རེད་ཟེར་འདུག་ཞུ་བ་ཡིན། ཁོང་གིས་མུ་མཐུད་གསུང་ཡ་ལ་ཆིབས་བསྒྱུར་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དེ་ནི་གལ་འགངས་ཆེན་པོ་ཡིན་དུས། འབྲེལ་ཡོད་བདེ་སྲུང་ལས་ཁུངས་ཀྱི་འགན་འཁུར་ལམ་སྟོན་འོག་ས་གནས་སུ་བཞུགས་སྒོ་མཐའ་དག་འཐུས་ཚང་གནང་རྒྱུ་ཡིན་པ་གསུངས་གནང་གི་འདུག་ལ། ད་ལན་མགོན་པོ་གང་ཉིད་ཆིབས་བསྒྱུར་སྐབས་བཞུགས་གནས་དེ་ནི་བཀྲ་ཤིས་ལྷུན་པོའི་དགོན་པ་ཡིན་དུས། དགོན་པའི་མཁན་བླ་འདུས་མང་ཡོངས་ནས་གྲ་སྒྲིག་གི་ལས་དོན་ཐོག་འབད་བརྩོན་ལྷོད་མེད་གནང་བཞིན་འདུག། ཆིབས་བསྒྱུར་སྦེལ་ཀོབ་ལ་བསྐྱངས་གནང་བ་བྱས་བྱས་ནས་བཞུགས་གནས་འདི་ད་ལྟ་བཀྲ་ཤིས་ལྷུན་པོ་ལ་ཡ་འདུག་བཞུགས་གནས་གཏན་འཁེལ་གྱི་ཡོད་དུས་ག་ལ་འདི་བཀྲ་ཤིས་ལྷུན་པོའི་གི་ད་ཅིག་ཆིབས་ཞབས་སྐུ་འཁོར་ནས་བྱས་ནས་འདི་ནས་ཡ་བཞུགས་གནས་གྲ་སྒྲིག་གི་ཐོག་ལ་ཡ་ཚང་མ་ལོ་འགོ་མཇུག་བར་གསུམ་འཚེམ་ལུས་མེད་པ་གནང་གི་ཡོད་དུས་ག་ལ། གཞན་ཡང་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་གསུང་ཡ་ལ་ད་ལན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཕྲོད་བཞེས་ཡག་པོ་ཡོང་བ་དང་། སྐུ་ངལ་གསོ་ཆེད་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་ཀྱི་ནང་ཆིབས་བསྒྱུར་གནང་གི་ཡོད་པ་ལས་སྐབས་དེར་མཛད་འཆར་དམིགས་བསལ་མེད་པའི་འགྲེལ་བརྗོད་གནང་བྱུང་། ༸སྐྱབས་མགོན་རིན་པོ་ཆེ་རྡ་རམ་ས་ལ་ཡི་གེ་ས་མཐོ་པོ་བྱས་དགུན་ཁ་འདི་ག་ལ་གནམ་གཤིས་གྲང་མོ་བྱས། དེ་ནས་ད་ལྟ་ལྡི་ལི་འདི་བ་ལ་ཡང་ཁོར་ཡུག་དང་འདི་གའི་ཅིག་གི་ཁོར་ཡུག་གི་ཐོག་ནས་འདི་ག་ལ་ཡང་འདི་སྐུ་ངལ་བྱས། དེ་རིང་འདི་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལ་ཡང་གསུང་ཆོས་དང་ཨ་ནི་ཡང་ཅིག་དེ་འདྲའི་གི་མཛད་འཆར་གཞན་པ་དེ་འདྲ་མེད་འདུག་ག་ལ་ཆེད་མངགས་སྐུ་མདུན་དགུང་ལོའི་བབ་ལ་ཡང་གཟིགས་བྱས་ནས་ཨ་ནི་དེ་ལ་ཡང་སྐུ་ངལ་གསོ་ཡ་རང་གི་ཆེད་དུ་ཡིན་འདུག་ག་ལ། དེ་མིན་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་ནང་ཡོད་པའི་ཆོས་སྡེ་ཁག་དང་གྲོང་སྡེ་སོ་སོའི་ཁོར་ཡུག་དང་གཞུང་ལམ་གཡས་གཡོན་གྱི་ཁོར་ཡུག་གཙང་བཟོ་དང་། ཁང་པ་རྩིས་བཏང་བ་སོགས་ས་གནས་སུ་སྤྱི་སྒེར་ཚང་མས་དགའ་དད་སྤྲོ་གསུམ་སྒོ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་གྱི་གྲ་སྒྲིག་ཚ་ཚ་འུར་འུར་ངང་གནང་བཞིན་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། གཤམ་ལ་དེ་རིང་གི་གནས་ཚུལ་ཁག་དབུ་འཛུགས་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལ་ནས་རྒྱ་གར་རྒྱལ་ས་ལྡི་ལི་བརྒྱུད་རྒྱ་གར་ལྷོ་ཕྱོགས་སུ་ཆིབས་ཞལ་བསྒྱུར་གནང་མཛད་དེ། རྒྱ་གར་རྒྱལ་ས་ལྡི་ལིར་ཞབས་སོར་བདེ་བར་འཁོད་ཡོད་ཅིང་། ཕྱི་ཟླ་དང་པོའི་ཚེས་4་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་དུ་ཆིབས་བསྒྱུར་མཛད་ཡོད་པ་རེད། རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདི་ག་བཞུགས་སྒར་རྡ་རམ་ས་ལ་གི་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་བོད་མིའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་རིང་སྤྱི་ཟླ་དང་པོ་གི་ཚེས་པ་3་གི་ཉི་མ་ཀང་ར་གི་ག་གར་གནམ་ཐང་བརྒྱུད་དེ་རྒྱ་གར་རྒྱལ་ས་ལྡི་ལི་གི་ནང་ཆིབས་བསྒྱུར་གནང་སོང་། འདི་ག་བཞུགས་སྒར་རྡ་རམ་ས་ལ་ཁུལ་གྱི་སློབ་ཕྲུག་དང་གྲྭ་བཙུན་མི་མང་ལ་སོགས་པ་ཧ་ཅང་མང་པོ་ཞིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསེར་ཞལ་མཇལ་བ་གི་ཆེད་དུ་ཞོགས་པ་སྔ་མོ་ནས་འདི་ག་ལ་ཆེད་དུ་ཕེབས་ཡོད་པ་དང་། ཁོང་རྣམ་པ་ཚོ་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསེར་ཞལ་དངོས་སུ་མཇལ་རྒྱུ་གི་གོ་སྐབས་བྱུང་བ་ལ་བརྟེན་ནས་ཧ་ཅང་དགའ་ཚོར་ཆེན་པོ་བྱུང་བ་གི་སྐོར་ཡང་འགྲེལ་བརྗོད་གནང་གི་འདུག། རྒྱལ་བ་རིན་པོ་ཆེ་དངོས་གནས་བྱས་ནས་དེ་སངས་རྒྱས་དང་གཅིག་པ་རེད་བ། ད་དངོས་གནས་བྱས་ནས་ང་ཚོ་སངས་རྒྱས་ཡོད་པའི་དུས་ཚོད་ན་འཁེལ་གྱི་འདུག། ཨ་ནི་བྱས་ཙང་ང་དེ་སེམས་སྐྱོ་འདུག། རྒྱལ་བ་རིན་པོ་ཆེ་ཕེབས་དུས་ཡིན་ན་ཡང་ཡང་བསྐྱར་སྐྱོ་པོ་ཕེབས་ཡ་འགྲིག་གི་རེ་བ་ཡོད། བྱས་ཙང་རེད། དཔེ་དགའ་བོ་བྱུང་སོང་། ད་གོང་ས་མཆོག་མཇལ་རག་ནས་ཡ་རྟག་པར་མཇལ་རག་གི་མི་འདུག་ཡ། གོང་ས་མཆོག་ལོ་དངོས་གནས་ད་ཆེན་པོ་རེད་ར། ཡིན་ནའི་དྲང་པོ་བཤད་ན་ད་མ་ད་ཡ་མ་མ་ངོ་མ་ཕེབས་ན་ཡག་པོ་རེད་ར། ད་འཕྲོད་བསྟེན་ལ་དེ་དཀའ་ངལ་འཕྲད་ར་ཡ། གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་གར་རྒྱལ་ས་ལྡི་ལི་བརྒྱུད་ནས་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་པི་གི་བོད་མིའི་གཞིས་ཆགས་ཀྱི་ནང་སྤྱི་ཟླ་དང་པོ་གི་ཚེས་པ་5་གི་ཉི་མ་དངོས་སུ་ཕེབས་འབྱོར་གནང་རྒྱུ་ཡིན་པ་དང་། རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་པི་བོད་མིའི་གཞིས་ཆགས་ཀྱི་ནང་གི་བཀྲ་ཤིས་ལྷུན་པོ་དགོན་པ་གི་ནང་དུས་ཡུན་གང་འཚམ་གྱི་རིང་བཞུགས་གཏན་འཁེལ་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་པི་བོད་མིའི་གཞིས་ཆགས་ཀྱི་ནང་རྟེན་གཞི་ཆགས་པ་གི་བཀྲ་ཤིས་ལྷུན་པོ་དགོན་པ་ནི་རྒྱལ་དབང་སྐུ་ཕྲེང་དང་པོ་རྗེ་དགེ་འདུན་གྲུབ་པ་གིས་དངོས་སུ་ཕྱག་བཏབ་པ་གི་དགོན་སྡེ་ཅིག་ཆགས་ཡོད་པ་རེད། འདི་ག་བཞུགས་སྒར་རྡ་རམ་ས་ལ་གི་ག་གར་གནམ་ཐང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་གཉིས་ཀ་ཡིན། ང་ཡི་ལྟ་བའི་བླ་མ། རྒྱལ་བ་བསྟན་འཛིན་རྒྱ་མཚོ། བོད་འབངས་སེམས་ཅན་དོན་ལ། ཚང་མ་གྲ་སྒྲིག་གནང་གི་འདུག། དེ་སློབ་གྲྭ་ཁག་གི་སློབ་ཕྲུག་རྣམ་པ་བཀྲ་ཤིས་བྲོ་གར་འཁྲབ་སྟོན་ལ་གྲ་སྒྲིག་གནང་གི་འདུག། ད་ང་ཚོ་འདི་ནང་ལོགས་ལ་ཡ་འགྲོ་བའི་ཆོག་མཆན་མི་འདུག། བྱས་ཙང་ང་ཚོ་ངོས་ནས་གང་ཐུབ་ཐུབ་ཅིག་རྣམ་པ་ཚོ་ལ་གཟིགས་འབུལ་ཞུ་བའི་ཐབས་ཤེས་བྱེད་ཀྱི་ཡིན། ལགས་སོ། ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐད་འཕུར་གནམ་གྲུ་བབས་ཚུགས་འདི་ལ་ཡ་ད་ཆིབས་བསྒྱུར་བསྐྱངས་གནང་བཞིན་པ་རེད་ཤག། རྣམ་པ་ཚོས་གཟིགས་ཀྱི་ཡོད་ཀྱི་རེད། གངས་ཅན་མགོན་པོ་ཁྱེད་ཡིན། བསྟན་འཛིན་རྒྱ་མཚོ་ཁྱེད་ཡིན། ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས། ཏཱ་ལའི་བླ་མ་ཁྱེད་ཡིན། བླ་མ་ལགས། བླ་མ་ལགས། བསྟན་འཛིན་རྒྱ་མཚོ། ང་ཡི་རྩ་བའི་བླ་མ་ཡིན། བསྟན་འཛིན་ལགས། བསྟན་འཛིན་ལགས། རྒྱ་མཚོ་ཡེ། བྱང་ཆུབ་སེམས་དཔའི་སྤྲུལ་པ་ཡིན། ང་ཡི་རྩ་བའི་བླ་མ། ང་ཡི་བརྩེ་བའི་ཕ་མ། ང་ཡི་རྩ་བའི་བླ་མ། ང་ཡི་བརྩེ་བའི་ཕ་མ། འཇིག་རྟེན་དེད་དཔོན་ཁྱེད་ཡིན། སྤྱན་རས་གཟིགས་དབང་ཁྱེད་ཡིན། ཚེ་འདི་ཕྱི་གཉིས་ཀྱི་ཕ་མ། ད་ལྟའི་ཆ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་བེ་ལ་ཀུ་པི་བདེ་སྐྱིད་སླར་གསོའི་རྐང་སྤོལ་རྩེད་ཐང་འདིའི་སྟེང་ལ་ཡ་ཞབས་སོར་བདེ་བར་འཁོད་གནང་མཛད་སོང་། ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བྲོ་བརྒྱུད་བྱས་རྗེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་ལ་ཡ་ཨ་ནི་ཆིབས་བསྒྱུར་བསྐྱངས་གནང་ཡ་རེད་འདུག་ད་ལྟ་ཆ་མཚོན་པ་རེད་ཟེར་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལོ་བདུན་རྗེས་ལ་ཡ་རྒྱ་གར་ལྷོ་ཕྱོགས་བེ་ལ་ཀུ་པི་གཞིས་ཆགས་ལ་ཡ་ཆིབས་བསྒྱུར་བསྐྱངས་གནང་གི་ཡོད་རེད། རྣམ་པ་ཚོས་གཟིགས་བཞིན་པ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་ཆིབས་བྲོ་ནང་ལ་ཕེབས་བཞིན་པ་དེ་ལ་རེད། ལགས་སོ་ལགས་སོ། རྣམ་པ་ཚོས་གཟིགས་ཡོད་ཀྱི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལྟ་རང་ཆིབས་བྲོ་བརྒྱུད་ནས་རྗེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་ལ་ཡ་ཆིབས་ཐོན་མཛད་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ལམ་ཨ་རིའི་ནང་ལ་ཡ་སྐུའི་ཞབས་པུས་སྨན་བཅོས་ལེགས་གྲུབ་བྱུང་བའི་རྗེས་ལ་ཡ་རྒྱ་གར་ནང་ལ་བཞུགས་སྒར་ནས་མཛད་འཆར་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། ལགས་སོ། རྣམ་པ་ཚོས་གཟིགས་ཡོད་ཀྱི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལྟ་རང་ཆིབས་བྲོ་བརྒྱུད་བྱས་རྗེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་ལ་ཡ་ཆིབས་ཐོན་མཛད་སོང་། ལགས་སོ། ད་དེ་ཚང་མ་ལོ་གཟིགས་ཀྱི་ཡོད་ཀྱི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བྲོ་བརྒྱུད་བྱས་གདན་ས་བཀྲ་ཤིས་ལྷུན་པོ་ལ་ཡ་ཆིབས་ཐོན་མཛད་ཟིན་པ་རེད། ད་ལྟ་སློབ་གྲྭའི་སློབ་མ་རྣམས་ནས་བཀྲ་ཤིས་གྲུབ་པ་གཟིགས་འབུལ་ཞུ་ཡས་རེད། མང་ཚོགས་ངོས་ནས་སྐུའི་ཕེབས་བསུ་གཟབ་རྒྱས་ཞུས་གནང་སོང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་སྔ་དྲོ་རྒྱ་གར་ལྷོ་ཕྱོགས་ཀྱི་སྦེང་ལོར་གྲོང་ཁྱེར་ནས་ཐད་འཕུར་གནམ་གྲུའི་ཐོག་འདི་ག་བེ་ལ་ཀུ་པི་གཞིས་ཆགས་ཀྱི་བདེ་སྐྱིད་སླར་གསོའི་རྐང་སྤོལ་རྩེད་ཐང་ཐོག་ཞབས་སོར་བདེ་བར་འཁོད་ཡོད་པ་དང་། རྗེས་ཀྱི་བཀྲ་ཤིས་ལྷུན་པོའི་མཁན་རིན་པོ་ཆེ་མཆོག་གིས་དབུས་པའི་ས་གནས་ཀྱི་འབྲེལ་ཡོད་རྒྱ་གར་དཔོན་རིགས་དང་། དེ་བཞིན་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་དབུས་པའི་ཉེ་འབྲེལ་བོད་པའི་གཞིས་ཆགས་ཁག་གི་ས་གནས་འགོ་འཛིན་རྣམ་པས་སྣེ་ལེན་ཕེབས་བསུ་དང་སྦྲགས། བདེ་སྐྱིད་སླར་གསོའི་གཞིས་ཆགས་གསར་པ་ནས་བཀྲ་ཤིས་ལྷུན་པོའི་དགོན་པ་བར་ལམ་ཟུར་དུ་མི་མང་རྣམས་ནས་ལག་ཏུ་དཀར་གཙང་མཇལ་དར་དང་དྲི་ཞིམ་བདུག་སྤོས། མེ་ཏོག་སོགས་ཁྱེར་ནས་དགའ་དད་སྤྲོ་གསུམ་གྱི་སྣེ་ལེན་ཕེབས་བསུ་ཞུས་པའི་ཁྲོད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀྲ་ཤིས་ལྷུན་པོའི་དགོན་པར་ཞབས་སོར་འཁོད་ཡོད་པ་རེད། ད་ད་རེས་ད་བྱེས་ཀྱི་བཀྲ་ཤིས་ལྷུན་པོ་ཡ། ཁོ་སྟབས་གཅིག་དུས་གཉིས་རུ་བྱས་བྱས་དེ་སྡོད་ཡག་ཆགས་པ་རེད། ཡག་པོ་ཞེ་པོ་བྱུང་། ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པས་ཕྱག་བཏབ། ཨེ་ནི་བཀྲ་ཤིས་ལྷུན་པོ་དེ་སྔ་བོད་ནས་གང་ལྟར་བོད་ཀྱི་སྙན་གྲགས་ཡོད་པའི་དགོན་པ་ཅིག་ཆགས་བསྡད་ཡོད་རེད། སློབ་གཉེར་དེ་ཚོའི་གྲས་ཡག་པོ་ཞེ་དྲག་ཡོད་པའི་སྐད་ཆ་རེད། ད་ཡང་བཀྲ་ཤིས་ལྷུན་པོ་བཀྲ་ལ་ཤིས། དབོན་ཧྲ་དགོན་པ་སྐྱེས་མ་ག་སོ་བླ་མ་བཟང་ཟེར་ནས། བཀྲ་ཤིས་ལྷུན་པོ་གྲ་རྒྱས་པོ་བྱས་ཡོད་རེད་དེ། ཡིན་ནའི་ཅིག་གི་གདམས་ངག་གི་བོད་ཀྱི་ཉིང་ཁུ་རུ་འདུག་འཛིན་ཞུ་མཁན་དེ་ཨ་ནི་རྒྱལ་བ་དབེན་ས་པ་རེད་ཟེར་ནས་དེ་འདྲ་གསུང་ཡག་འདུག་ག། གང་ལྟར་ད་ང་རང་ཚོ་ད་དུས་ཚོད་འགྱུར་བ་ཞེ་པོ་ཅིག་ཕྱིན་བྱས། དེ་རིང་དེ་ད་བྱེས་ལ་ཡ་བཀྲ་ཤིས་ལྷུན་པོའི་ད་བོད་ཀྱི་ག་སོ་ད་གདན་ས་ཟེར་ན་མི་འདུག་གནས་གཞི་རུ་གཅིག་ཚུགས་བྱས་འདུག་སེ་རེད་ལ། ཨ་ནི་བཀྲ་ཤིས་ལྷུན་པོ་ང་རང་ཚོ་བོད་ནས་ད་དགོན་པ་ཆེ་ཁག་ཅིག་དང་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་རྒྱལ་དབང་དགེ་འདུན་གྲུབ་པའི་ད་འབྲེལ་བ་ཞེ་པོ་ཅིག་ཡོད་པ་རེད། ང་དེ་དགེ་འདུན་གྲུབ་པའི་སྐྱེལ་འདྲེན་ལ་ཡོད་བསྡད་པ་བྱས་བྱས། ད་རེས་དགེ་འདུན་གྲུབ་པས་ཕྱག་བཏབ་བཞག་པའི་བཀྲ་ཤིས་ལྷུན་པོ་བྱེས་ཀྱི་དགོན་པ་དེ་ལ་ཡ་དེར་འདུག་སེ་སླེབས་པ་དེ་དགའ་པོ་ཞེ་པོ་བྱུང་། ཨ་ནི་ད་ངས་ས་ཆ་ག་པར་སླེབས་པ་ཡིན་ནའི་བཤད་བསྡད་ཀྱི་ཡོད། བའི་དགོན་པ་ཚོ་དངོས་གནས་དྲང་གནས་ཀྱི་བའི་བཤད་སྒྲུབ་ཆོས་སྤྱོད་སློབ་གཉེར་འདི་གྱད་འདི་བའི་དང་དོད་གནང་དགོས་རེད་ད། གལ་ཆེན་པོ་ཞིག་བརྩིས་བྱས་བཤད་བསྡད་ཀྱི་ཡོད། སྔས་མ་ལོ་གཅིག་ཞིག་ངས་དེ་མ་གཞི་ཞུ་མྱོང་། ཁྱེད་རང་ཚོ་དེ་མི་དགེ་ག་རེ་ཟེར་དེ། མི་དགེ་ད་གཙུག་ལག་སློབ་གྲྭ་རུ་གཅིག་ཡོད་རེད་པ། འོ་དེ་ཡ་ང་ཚོ་འཛོམས་བྱས་སྨོན་ལམ་བརྒྱབ་བསྡད་པ་ཞིག་ཁ་ཐུག་ལ། ཡི་གེ་དབུས་དེ་སྟོན་པ་བཅོམ་ལྡན་འདས་འདུག། བཅོམ་ལྡན་འདས་ཀྱིས་ང་གཟིགས་བྱས་ང་ཡར་ཤོག་ཟེར་གསུང་གི་འདུག། ངས་ཡར་ཕྱིན། བཅོམ་ལྡན་འདས་ཀྱིས་སྐུའི་འཁྲིས་དེ་སྡོད་ཟེར་ནས་གསུང་བ་ཅིག། རྨི་ལམ་ཡ་གསལ་པོ་ཞིག་ད་རྨི་ལམ་རེད་ཅིག་ཉམས་སྣང་རེད་པ་དེ་འདྲ་གསལ་པོ་ཞེ་པོ་ཞིག་བྱུང་། བྱས་ཙང་ང་རའི་ཡང་སེམས་ནང་ལ་སྤོབས་པ་རེ་ཞིག་རྙེད་ནས། དེ་རིང་ཁ་སང་དུས་ཚོད་སྙིགས་མ་བསྟན་པ་ལ་ཡ་ཕྱི་ནང་གི་ཅིག་གི་ད་འགལ་རྐྱེན་རོ། ཨེ་ནི་ཡང་ཅིག་གི་བསྟན་པ་ལ་ཁྱད་གསོད་ཀྱི་བཟོ་འདྲ་དེ་འདྲ་ཡོང་དུས། ད་བཅོམ་ལྡན་འདས་ཀྱིས་ཐུགས་དགྱེས་པོ་གནང་གི་འདུག་ག་བསམ་པ་ཅིག་གིས་ང་རའི་སེམས་ལ་ཡ་སྤྲོ་བ་སྐྱེ་ཡག་རོ་ཅིག་དང་སྤོབས་པ་སྐྱེ་ཡག་རོ་ཅིག་བྱུང་། ཡང་དེ་རིང་དེ་དེ་མིན་གཙུག་ལག་ཁང་དེ་ཡག་པོ་ཞེ་པོ་ཞིག་འདུག་ལ། ད་ཅིག་དེ་དགེ་འདུན་པ་ཚོ་དེ་གཙོ་བོ་དགེ་འདུན་པ་ཚོས་དེ་འཛོམས་བྱས། ཨེ་ནི་བསླབ་པ་གསུམ་གྱི་ཉམས་ལེན་དང་། སྡེ་སྣོད་གསུམ་གྱི་འཆད་ཉན་དེ་ཚོའི་གྲས་དེ། ཅིག་ག་ཚོད་ཐུབ་ཐུབ་ཀྱི་དེ་ང་ཚོ་ལག་ལེན་བཀལ་ཡ་དེ་གལ་ཆེན་པོ་རེད་ཤག། ཨ་ནི་ཅིག་གི་འབྲེལ་བ་ཡོད་བསྡད་པའི་ཅིག་དགོན་ཁག་ཚོས་ད་ག་ནང་བཞིན་གྱི་བསླབ་པ་གསུམ་གྱི་ཉམས་ལེན་དང་སྡེ་སྣོད་གསུམ་གྱི་འཆད་ཉན་དེ་ཚོའི་གྲས་དེ་ཨ་ནི་དོ་སྣང་བྱས། དུས་ཚོད་སྙིགས་མ་རེད། ལྷག་པར་དུ་ཡང་དེ་རིང་ཁ་སང་དུས་ཚོད་ལ་ཡང་ནང་པའི་ཆོས་ལ་དོ་སྣང་གསར་པ་ཅིག་བྱེད་བསྡད་ཀྱི་འདུག་ག། ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ལ་ཡང་ནང་པའི་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག། ཨེ་ནི་རྒྱ་ནག་ནང་ལ་ཆ་བཞག་ན་དེ་རིང་ཁ་སང་ནང་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་འགྲོ་བསྡད་ཀྱི་འདུག་ག། ཅིག་ང་རའི་རྒྱ་ནག་ལ་ཅིག་ཡོང་རོགས་ཞེས་ཟེར་ནས་ཟེར་མཁན་དེ་འདྲ་མང་པོ་ཡོང་བསྡད་ཀྱི་འདུག། བྱས་ཙང་ཀ་སངས་རྒྱས་ཀྱི་ཆོས་འདི་ང་རང་ཚོ་དེ་རིང་ཁ་སང་དུས་ཚོད་ལ་ཡ་ཀོ་ཕ་གི་གཞི་ནས་ཀོ་གྲོད་ཁོག་དེ་ཡ་ཁ་ཆེ་ཅིག་གི་ཞག་རྩིབ་དེ་ཡག་འདུག་སེ་མངོན་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ད་ང་རའི་ངོས་ནས་ཆ་བཞག་ནས་སྟོན་པའི་ཞབས་འདེགས་སྒོ་གང་ས་ནས་ཧུར་ཐག་པ་ཐག་སྒྲུབ་ཀྱི་ཡོད། ཨ་ནི་ད་ག་འདུས་པའི་འདུས་ཚོགས་ཁྱེད་རང་ཚོ་ཡིན་ནའི་ག་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་རིགས་པའི་ཐོག་ནས་བསམ་བློ་གཏོང་ཡག་ཡོད་བསྡད་པ། རྒྱུད་ལ་སྦྱར་དུས་ཙ་ནས་སེམས་ཞི་དུལ་ཆགས་ཡག་གི་ཕན་ཐོགས་ཡོད་བསྡད་པ་ཅིག་གིས་ད་ག་ཚོད་ཅིག་གི་སྨོན་ལམ་ཚིག་སྐམ་པོ་བརྒྱབ་བསྡད་པའི་བཟོ་འདྲ་ཅིག་མ་རེད། ཁོ་དངོས་གནས་དྲང་གནས་ཀྱི་སེམས་ལ་འགྱུར་བ་བཏང་ནས་དེ་འདྲའི་གི་ཐོག་ནས་སེམས་ཀྱི་ཞི་བདེ་བཟོ་ཡག་ཁོ་ཐུན་མོང་མ་ཡིན་པ་ཅིག་འདུག་ག་ཡི་གེ་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་ནས་ཨོ་དེ་འདྲའི་གི་ཅིག་དད་པ་བྱེད་ཤེས་པ་གཅིག་པོ་མ་ཡིན་པ། ཁོ་རང་ཁམས་བདེ་གཤེགས་སྙིང་པོ་ཟེར་ཡ་དེ་ཅིག་འགྱུར་བ་བཏང་ཡག་དེ་ཚོའི་གྲས་དེ་ཐུན་མོང་མ་ཡིན་པ་ཅིག་རེད་ཤག་ནང་པའི་ཆོས་ཀྱི་འགྲོ་སྟངས་དེ་ཡག་པོ་ཞེ་པོ་ཞིག་འདུག་བྱས་ཙང་ང་རའི་ངོས་ནས་ཆ་བཞག་ན། བཅོམ་ལྡན་འདས་ཀྱི་ཨེ་ནི་རྗེས་འབྲང་གི་དགེ་སློང་ཅིག་ཉིན་ལན་གསུམ་མཚན་ལན་གསུམ་གང་ལྟར་ཅིག་སྐྱབས་སུ་འགྲོ་བའི་ཐོག་ནས་བཅོམ་ལྡན་འདས་ཀྱི་རྗེས་འབྲང་རྣལ་མ་ཅིག་བྱས་ནས་པའི་སེམས་ལ་ཡ་སྤོབས་པ་སྐྱེ་ཡག་ཅིག་འདུག་བྱེད་བསྡད་ཀྱི་ཡོད། ཞོགས་ཀས་ཡར་ལངས་པ་ད་ག་བྱང་ཆུབ་ཀྱི་དགེ་སློང་ཡིན་བསམ་པའི་འདུ་ཤེས་ཀྱི་ཐོག་ནས་བྱང་ཆུབ་ཀྱི་སེམས་སྒོམ་ཡག་དང་སྟོང་ཉིད་སྒོམ་ཡག་གཉིས་པོ་དེ་ཉིན་ལྟར་རེ་བཞིན་ཡར་ཞོགས་ཀས་ལངས་པ་ད་ག་བསམ་བློ་གཏང་གི་ཡོད། ཁོའི་སེམས་ལ་ཡ་དངོས་གནས་ཅིག་སོ་སོ་པའི་གདེང་ཚོད་རྙེད་ཡག་ཅིག་ཡོང་བསྡད་ཀྱི་འདུག་ད་ཡིན། བཀྲ་ཤིས་བདེ་ལེགས། ད་ལྟའི་ཆ་ལ་ཐུགས་རྗེ་ཆེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་དེ་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ཡ་ལྷོ་ཕྱོགས་མི་མང་རེད། ད་འཛིན་སྐྱོང་ངོས་ནས་ཅིག་གྲ་སྒྲིག་ག་འདྲས་གནང་ཡོད་ན། སྐུའི་སྲུང་བྱ་སྒང་ལ་ཅིག་གྲ་སྒྲིག་ག་འདྲས་གནང་ཡོད་ན་ཅིག་ངོ་སྤྲོད་ཅིག་གནང་རོགས་གནང་དང་། རེད། ད་ད་ལན་གྱི་ཆིབས་བསྒྱུར་དེ་སྔ་མ་དང་མི་འདྲ་བ་དམིགས་བསལ་ཞེ་པོ་ཅིག་རེད། དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་དེ་དབུས་ཀྱི་བཀོད་ཁྱབ་འོག་ལ་ཡ་ས་གནས་ཀྱི་ལས་སྣེ་གཙོ་ཆེ་ཤོས་ལྷོ་སྤྱི་ལས་ཁུངས་ཀྱི་བཀོད་ཁྱབ་ལམ་སྟོན་འོག་ལ་ཡ་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་ས་གནས་འགོ་འཛིན་རྣམ་པས་ཐུགས་ཁུར་བཞེས་བྱས། ཨ་ནི་སྤྱི་མི་དང་སྤྱི་ཚབ་རྣམ་པས་ཀྱི་ཕ་གིའི་མི་མང་ལ་ཡ་ལམ་སྟོན་གནང་བྱས། མི་མང་གི་ཐོག་ནས་ཡ་ཕྱར་གྲུ་མཉམ་འདེགས་གནང་བྱས། ཆིབས་བསྒྱུར་དེ་སྔ་མ་དང་མི་འདྲ་བ་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་ཡ་གྲ་སྒྲིག་འཐུས་ཚང་གནང་ཡོད་རེད། ནམ་རྒྱུན་ཡིན་ན་སྐྱབས་མགོན་རྗེ་ས་གནས་ཡ་ཆིབས་བསྒྱུར་མ་གནང་བའི་ཟླ་བ་གཅིག་གི་གོང་ཙམ་ནས་ཆིབས་བསྒྱུར་གྱི་གྲ་སྒྲིག་དེ་ཚོ་གནང་བཞུགས་ཡོད་རེད། ད་རིང་དེ་སྒང་ནས་མར་གློ་བུར་དུ་བཀོད་མངགས་ལམ་སྟོན་གནང་བྱས་འདུག་སེ་གྲ་སྒྲིག་གནང་བ་ཞིག་ཆགས་ཡོད་རེད། ད་ལན་དེ་སྐྱབས་མགོན་རྗེ་གཙོ་བོ་དེ་སྐུའི་སྲུང་བྱ་ལ་ཆ་མཚོན་པ་ཡིན་ན་རྒྱ་གར་གྱི་སྐུ་སྲུང་མི་སྣ་500་ཡས་མས་ཅིག་དེ་ཕེབས་ཤག་ཨ་ནི་དེའི་སྒང་ལ་ཡ་བོད་མི་དང་བླངས་དམག་མི་30་ཡས་མས་ཅིག་དང་ས་གནས་ནས་དང་ཟུར་30་ཡས་མས་ཅིག་འདུག་སེ་ཕྱར་གྲུ་མཉམ་འདེགས་གནང་བྱས་སྐྱབས་མགོན་རྗེ་སྐུའི་སྲུང་བྱའི་ཐོག་ལ་ཡ་ཐུགས་ཁུར་བཞེས་གནང་གི་འདུག་འདི་འདྲ་འདྲ་ཅིག་རེད་ཤག་ཆིབས་བསྒྱུར་གྱི་གྲ་སྒྲིག་ཐོག་ལ་ཞུས་པ་ཡིན་ན། ལགས་སོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྟ་བུ་ཆ་མཚོན་པ་རེད་ན་ད་ལྟ་ཨ་རིའི་ནང་ལ་སྐུའི་ཞབས་པུས་སྨན་བཅོས་ལེགས་གྲུབ་བྱུང་བྱས་ད་བཞུགས་སྒར་དུ་ཕེབས་ནས་རྒྱ་གར་ལ་ཡ་ཆིབས་བསྒྱུར་བསྐྱངས་བྱས་ད་མཛད་འཆར་ཐོག་མ་དེ་ད་ལྟ་སྦེལ་ཀོབ་ལ་ཆགས་ཀྱི་ཡོད་རེད། སྦེལ་ཀོབ་ལ་ཡང་ལོ་བདུན་རྗེས་ལ་ཆིབས་བསྒྱུར་ཕེབས་པ་ཅིག་ཆགས་ཀྱི་ཡོད་རེད། བསྐྱངས་གནང་བ་ཅིག་དེའི་ཐོག་ལ་ཡང་མང་ཚོགས་ཁྲོད་ལ་ཡང་སེམས་ཚོར་ག་འདྲས་བྱུང་ཡོད་ན་ཅིག་ངོ་སྤྲོད་གནང་ཐུབ་ཡོད་ན། རེད་རེད། ད་སྐྱབས་མགོན་རྗེ་ཁ་སང་ཕྱི་ཟླ་12་ཀྱི་ཚེས་20་ཡ་དགའ་ལྡན་ཕོ་བྲང་ཡིག་ཚང་ནས་དྲ་རྒྱའི་ཐོག་ལ་ཡ་སྐྱབས་མགོན་རྗེ་ལྷོ་ཕྱོགས་ལ་ཆིབས་བསྒྱུར་གནང་རྒྱུ་ཞེས་གནས་ཚུལ་གསལ་བསྒྲགས་གནང་མ་ཐག་སྦེལ་ཀོབ་ས་གནས་ཀྱི་མི་མང་ཚོས་དགའ་དགའ་སྤྲོ་སྤྲོ་གིས་ད་སྐྱབས་མགོན་རྗེ་ཞལ་མཇལ་གསུང་ཐོས་ཀྱི་གོ་སྐབས་རག་ཡ་ལ་ཡ་ཅིག་ངང་སྒུག་གནང་བྱས། ཅིག་ཁ་ཤས་ཡིན་ནའི་ཁ་ཤས་ལ་ཡིན་པ་ཡིན་ན་ཅིག་དགོང་དག་གཉིད་མ་ཁུག་ཡ་དང་དེ་འདྲའི་གི་དངངས་འཚབ་དེ་འདྲའི་བྱུང་ཡོད་རེད། ད་ནང་བཞིན། གཞི་རྩའི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རེས་སྦེ་ལ་ཀོ་པིའི་གཞིས་ཆགས་སུ་ལོ་ངོ་9་ཙམ་གྱི་རྗེས་སུ་ཆེད་ཕེབས་མཛད་པ་ཞིག་ཡིན་པ་དང་། དེ་ཡང་མགོན་པོ་གང་ཉིད་མཆོག་ལྷོ་ཕྱོགས་ཀྱི་གནམ་གཤིས་བསིལ་དྲོད་དང་བསྟུན། སྐུ་ངལ་གསོ་བཞུགས་རང་གི་ཆེད་དུ་ཆེད་ཕེབས་མཛད་པ་ཞིག་ཡིན་ཡང་། ཉེ་འབྲེལ་བོད་མིའི་གཞིས་ཆགས་ཁག་གི་དགོན་སྡེ་གྲྭ་ཚང་དང་མང་ཚོགས་མང་པོ་ཞིག་མགོན་པོ་གང་ཉིད་མཆོག་གི་ཞལ་མཇལ་གསུང་ཐོས་ཀྱི་ཐུགས་རེ་དང་བཅས། འདི་ག་སྦེ་ལ་ཀོ་པིའི་གཞིས་ཆགས་ཁུལ་དུ་འབྱོར་འདུག་པ་མ་ཟད། ད་རང་སྔ་དྲོ་སླར་ཡང་ལོ་མང་པོའི་རྗེས་མགོན་པོ་གང་ཉིད་མཆོག་གི་ཞལ་མཇལ་བྱུང་བ་དེ་ཤིན་ཏུ་ནས་སྐལ་པ་བཟང་པོ་ཞིག་ཏུ་ངོས་འཛིན་གནང་གི་འདུག། དེ་རིང་སྐུ་མདུན་ཆིབས་བསྒྱུར་མཛད་གནང་ཡ་འདི་ཨ་ནི་དངོས་གནས་ཅིག་གི་ད་ང་རང་ཚོ་སྔོན་བསགས་ཀྱི་ལས་རེད། ཨ་ནི་སྐུ་མདུན་འདི་ལ་ཡ་ད་2017་འདི་མཐའ་མ་ཆགས་ཀྱི་རེད། དེ་མ་གཏོགས་ཅིག་གི་60་དང་70་ནང་ལ་ཡ་ཚར་གསུམ་གསུམ་ཆིབས་བསྒྱུར་གནང་ཤག་ཨ་ནི་80་ནང་ལ་ཡ་ཚར་བཞི། 90་ནང་ལ་ཚར་ལྔ། ཨ་ནི་2000་ནས་2010་བར་དུ་ལ་ཡ་ཨ་ནི་ཚར་ལྔ། ལྷག་པར་དུ་2010་བྱས། 13། 14། 15་བྱས། 16་མེད་པ་བྱས། 17། 17་དེ་ཆིབས་བསྒྱུར་གནང་བ་མཐའ་མ་ཡིན་དུས་ག་ལ། ད་དེ་རིང་2025་སྤྱི་ཟླ་དང་པོའི་གི་ད་ཚེས་5་ལ་དེ་ཆིབས་བསྒྱུར་གནང་གི་ཡོད་དུས་ག་ལ། ད་དེ་ཨ་ནི་ཐེངས་26་པ་ཆགས་ཀྱི་འདུག་དེ་ཡིན་དུས་ག་ལ་དེ་ལས་འཕྲོས་པའི་གི་ད་ཧུན་སུར་དང་དེ་བ་ག་རེ་ཡོད་པའི་མཛད་འཆར་དེ་ང་ཚོ་ཞུ་ཡས་མེད་ཞུ་ཡས་ཡིན། ང་དེ་མཚམས་པ་ཤེས་རབ་རྡོ་རྗེ། ཤེས་རབ་རྡོ་རྗེ་འབྲུག་ནས་ཡིན་ལ། ཨ་ལས་འབྲུག་ནས་ཕེབས་པས་ལ། འབྲུག་ནས་དེ་འདུག་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ལ་ཡིན། ཨ་ལས། ལགས། དེ་རིང་སྐྱབས་མགོན་རིན་པོ་ཆེ་དངོས་སུ་ཁྱེད་རང་མཇལ་ཁ་ཐོབ་ཡོད་དུས་སེམས་ནང་ཚོར་བ་འདྲ་ག་འདྲས་བྱུང་སོང་། ང་ཁོང་ནས་སྔོན་མ་ནས་དབང་དང་ལུང་འདྲ་བ་ཁྲིད་མང་པོ་ཞུས་ཡིན་ལ། སྔོན་མ་རྡ་རམ་ས་ལ་བསྡད་པ་བཅར་ནས་ཨ་ནི་སྔོན་མ་དིལ་མགོ་དབང་ཆེན་ཞུ་མྱོང་། དེ་རྗེས་ནས་ཁོང་རྩ་བའི་བླ་མ་ངའི་སྙིང་ལ་ཉར་ནས་དགའ་བ་བྱུང་ནས་སེམས་པ་ལ་ཉར་ནས་བསྡད་ཡོད། དེ་རྗེས་སོ་སོ་ཉམས་ལེན་སྒང་ལ་ཡིན་ན་ཡང་ད་དེ་རྗེས་ནས་ཁ་ཐུག་ད་ལྟ་ང་དང་ང་རང་གི་བླ་མ་ཡང་ཕེབས་ཡོད་རེད་དེ་ལ། དེ་བཀྲ་ཤིས་ལྷུན་པོ་དགོན་པ་ལ་མཁན་རིན་པོ་ཆེ་གིས་ང་ཚོ་གདན་འདྲེན་བྱས་རེད། སྐད་དང་དེ་ལ་བུམ་པ་སྒྲུབ་པའི་གི་ལས་ཀ་འདྲ་བོ་ཡོད་རེད། བུམ་པ་500་སྒྲུབ་ཡས་གཏེར་བུམ་པ། ཨ་ནི་ཁ་ཐུག་ད་སྐྱབས་མགོན་རིན་པོ་ཆེ་མཇལ་ཡ། ད་རུང་དེ་རིང་ངའི་དེ་བར་ཌེ་རེད། དེ་རིང་བར་ཌེ་ཕོག་ནས་དངོས་གནས་ཁོ་རང་ནང་ལ་དེ་སེམས་པ་དགའ་ཡི་ག་རེ་ཟ་ད་ཨེག་སའིཊ་མེན་ཊི་འདྲ་བོ་ཞིག་ཡོད་ལ། དེ་དཔེ་ཆགས་བསྡད་ཡོད་ད་ལྟ། ང་མཁན་ཟུར་བློ་བཟང་ཚུལ་ཁྲིམས། བློ་བཟང་ཚུལ་ཁྲིམས་ལགས། ང་ད་རིང་འདི་བཀའ་འདྲི་ཞུ་གི་ཡིན། ད་རིང་སྐྱབས་མགོན་རིན་པོ་ཆེ་ལོ་དགུའི་རྗེས་ལ་སླར་ཡང་དེ་བཀྲ་ཤིས་ལྷུན་པོའི་དགོན་པ་ལ་ཆིབས་ཕེབས་གནང་རེད་བ་ལ། ཨ་ནི་ཞལ་མཇལ་ཐོབ་དུས་ཐུགས་ལ་ཚོར་བ་འདྲ་ཅིག་ག་འདྲས་བྱུང་སོང་། ཚོར་བ་དཔེ་མི་སྲིད་པ་དགའ་པོ་བྱུང་། ཐུགས་རྗེ་རྒྱལ་བ་རིན་པོ་ཆེ་ཐུགས་ཡང་སྲིད་དེ་རྒྱལ་བ་དཀའ་ལས་ཁག་པོ་རེད་བ། དེ་ང་ཚོ་བོད་ནས་རང་ལས་མཇལ་མྱོང་། དེ་དེ་རྗེས་དཔེ་སྐལ་བ་བཟང་པོ་ཞེ་པོ་བྱུང་། ཐུགས་རྗེ་གནང་། དགུང་ལོ་ག་ཚོད་ཡིན་པ་ལ་ད། ང་86་ཡིན། 86། ཨ་རེད་ཨ་རེད། ང་བོད་བཀྲ་ཤིས་ལྷུན་རང་གི་གྲྭ་པ་རེད། བོད་རང་ལ་ལོ་དགུ་བསྡད་རེད། དེ་ཚོ་59་ལོ་ཆུ་ཐོག་ཡོང་གི་རེད། དེ་སྦག་ས་བསྡད། དེ་ནས་མར་ཡོང་། དེ་ནས་ད་ལྟ་བཀྲ་ཤིས་ལྷུན་པོའི་མཁན་པོ་མཁན་ཟུར་ལས་ཀ་ག་ག་བྱས་རེད། ཁ་ཅིག་ད་རིང་མཇལ་ཁ་དེ་བཀྲ་ཤིས་ལྷུན་པོ་རང་མཇལ་ཁ་ཐོབ་བྱེད་དུས་སྐལ་པ་བཟང་པོ་ཞིག་རེད་བ། དཔེ་མ་སྲིད་པ་ཡག་པོ། དེ་མ་རྒྱལ་བ་དགེ་འདུན་གྲུབ་པ་རེད། འཁྲུངས་ཡུལ་རང་རེད། ཁོ་རང་མི་དགེ་འདུན་གྲུབ་རང་རེད། དེ་ཚོ་ཕེབས་རེད་པ། དེ་མ་སྲིད་པའི་དཔེ་དགའ་པོ་བྱུང་། ཐུགས་རྗེ་གནང་། དེ་ལ་ཆིབས་བསྒྱུར་བསྐྱང་རྒྱུ་དེ་ཐུགས་ཚོར་ག་འདྲས་ཡོད་ན། དཔེ་དགའ་པོ་བྱུང་། ལགས། ལགས། ང་ཧུན་སུར་གཞིས་ཆགས་ནས། ཧུན་སུར་གཞིས་ཆགས་ནས། དེ་སྔོན་གོང་ས་མཆོག་མཇལ་མྱོང་ཡོད་ན་བཞུགས་སྒར་ལ། མང་པོ་མཇལ་མྱོང་། ལགས་སོ། དཔེ་མི་སྲིད་པའི་སྐལ་པ་བཟང་པོ་དང་ཨ་ནི་སེམས་ནང་དགའ་ཚོར་ད་ཡིད་ངག་ངོས་ནས་ཞུ་མ་ཤེས་པ་རེད། ཞེ་པོ་ཅིག་ཚོར་བ་ཅིག་འདུག་ད་ནི་ཞོགས་པ་ནས་སླེབས་ཕྱིན་ཏེ་སྒུག་ཅིང་བསྡད་དེ་ཡོད། ལགས་སོ་ལགས་སོ། རྒན་ལགས་མཉམ་དུ་སུ་སུ་བཅར་ཡོད་ན། གྲྭ་ཚང་གི་ད་ལས་བྱེད་སུ་རེད། ལགས་སོ་ལགས་སོ། དགེ་བསྐོས་ལགས་དང་ཕྱག་མཛོད་དང་དངུལ་གཉེར་དང་གང་ག་ད་དེ་ནས་ཕར་ཡོད། ལགས་སོ། གྲྭ་ཚང་ག་ནས་ཡིན་ན་རྒན་ལགས། རྒྱུད་སྨད་ནས། ལགས་སོ། ལགས། ལགས་སོ་རྒན་ལགས་ཐུགས་རྗེ་གནང་། དཔེ་མི་སྲིད་པའི་དགའ་པོ། དཔེ་མི་སྲིད་པའི་སེམས་སྐྱིད་པོ་ཞེ་པོ་བྱས་ནས། རྒྱ་གར་ར་བ་དཔེ་ཡག་པོ་རེད། ལགས་སོ། སྐུ་མདུན་སྐུ་ཚེ་ཞབས་པད་བསྐལ་པ་ཆེན་པོ་ལམ་རྒྱག་ད་ག་ཡིན། ང་ཚོ་ལགས་སོ། ལགས་སོ། ལགས་སོ། དེ་སྔོན་གོང་ས་མཆོག་མཇལ་མྱོང་ཡོད་ན་བཞུགས་སྒར་ལ། མཇལ་མྱོང་ཡོད། མཇལ་མྱོང་ཡོད། ལགས་སོ་ལགས་སོ། མཇལ་མྱོང་ཡོད། ལགས་སོ། ལགས་སོ། བཀྲ་ཤིས་བདེ་ལེགས། དཔེ་མ་སྲིད་དགའ་ཚོར་འདུག་ངུ་ཤོར་ཤོར་བྱེད་ཀྱི་འདུག་ལ། ལགས་སོ། དཔེ་དགའ་ཚོར་འདུག་ཁྱེད་ཀྱིས་ཞུ་ཡ་ཡོད་ན་གོང་ས་མཆོག་ཐུགས་སྨོན་ར་ཞིག་ད་ཁོང་སྐུ་ཚེ་བརྟན་པར་ཤོག་ད་གཞན་པ་ཞེ་དྲག་བཤད་ཡ་ཟེར་མཁན་མི་འདུག་ལ། ཁོང་གི་སྐུ་ཚེ་བརྟན་པར་ཤོག་ཁོང་སྐུ་ཚེ་བརྟན་ན་དེ་ད་ག་རང་འགྲིག་གི་འདུག་བོད་ཀྱི་བདེན་པ་མྱུར་དུ་གསལ་བར་ཤོག་ད་དེ་སྨོན་ལམ་ཞུ་ཡ་ཡིན། བོད་རང་བཙན་མགྱོགས་ཏུ་མྱུར་དུ་མཇལ་བར་ཤོག་ཐུབ་པར་ཤོག་ད་ག་རང་ཡིན་ལ། ལགས་སོ། ཨོ་ཐུགས་རྗེ་ཆེ། ཡ་གོང་ས་མཆོག་ཚན་ར་ལ་ཚུར་ཡོང་། ང་རང་སེམས་པ་སྐྱིད་པོ་ཞེ་པོ་བྱུང་། ད་དེ་རིང་ཡོང་བ་དེ་ལས་དངོས་གནས་སྤྱན་རས་གཟིགས་མཇལ་ཡ་དེ་ད་རེས་དེ་ང་རང་ཚོ་ལོ་བདུན་གཞུག་ལ་ནི་རྒྱ་གར་ལ་མར་ཆིབས་བསྒྱུར་གནང་ནས་ང་རང་ལྷོ་ཕྱོགས་ལ། དེ་ཡིན་ད་རེས་ང་རང་དགའ་བོ་ཞེ་པོ་བྱུང་། ལགས་སོ། ལགས། ཨ་མ་ལགས་མཚན་ག་རེ་ཡིན་ན། སྐལ་བཟང་སྒྲོལ་དཀར་ཡིན། ཐུགས་ཚོར་ག་རེ་འདུག་ད་རིང་། ལགས་ད་རིང་ཚོར་བ་མ་འདྲ་ཞིག་དང་སྐྱིད་པོ་ཞེ་དྲག་འདུག་ད་ཁོ་དེ་ལོ་བདུན་ཞིག་ལ་ཡ་ཆིབས་བསྒྱུར་གནང་རེད་བ། དཔེ་མི་སྲིད་དགའ་ཚོར་ཞེ་དྲག་འདུག་གོང་ས་མཆོག་ད་རེས་མཇལ་ར་བ་དགའ་བོ་ཞེ་དྲག་བྱུང་སོང་། ང་རང་ས་གནས་ད་ག་རང་ཡིན། སྦེལ་ཀོབ་གཞིས་གསར་བ་ནས། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། འདུག་ད་མཚན་ག་རེ་ཞུ་གི་ཡིན་ན། བསྟན་འཛིན་སྐལ་བཟང་། ག་ནས་ཡིན་ན། སྦེལ་ཀོབ། ལགས་སོ། ད་གོང་ས་མཆོག་ལོ་བདུན་རྗེས་ལ་ཆིབས་བསྒྱུར་བསྐྱང་རྒྱུ་ཡོད་དུས་ཐུགས་ཚོར་ག་འདྲས་ཡོད་ན། ཚོར་བ་དཔེ་སྐྱིད་འདུག་ལགས་སོ། གོང་ས་མཆོག་བདུན་ནང་མ་བྱོན་ནས་ལོ་བདུན་ཐམ་པ་འགྲོ་སོང་ར། ནང་གི་ཚོར་བ་སྐྱིད་འདུག་དགའ་བོ་འདུག་ད་དཔེ་མི་སྲིད་ཡག་པོ་བྱུང་། ད་ང་ཚོ་མོན་གྷོ་གཞིས་ཆགས་དང་སྦེལ་ཀོབ་གཞིས་ཆགས་མྱོང་ཡོད་ཡ། བཀའ་དྲིན་གྱིས་ང་རང་ཚོ་རྒྱ་མི་མང་དང་ཉམ་ཆུང་མང་པོ་ཡོད་རེད། ཡིན་ན་གྲྭ་ཚང་ཆེ་ཁག་ཅག་གི་བཀའ་དྲིན་ལ་སྐྱབས་མགོན་རིན་པོ་ཆེ་ཡང་སེ་ཡང་ཕེབས་བཞུགས་པ་སྐལ་བ་བཟང་པོ་རེད། ད་ང་ཚོ། ལགས་སོ། ལགས་སོ། ཁྱེད་ཞུ་ཡ་ཡོད་ན་ཞིག་པ་ཁྱེད། ད་གཞན་པ་ཞུ་ཡ་ཟེར་མེད། ལགས་སོ། ལགས། ད་ནི་ང་ཚོ་སྐྱབས་མགོན་རིན་པོ་ཆེ་ད་ན་ནིང་སྦེལ་ཀོབ་ཕེབས་ཡ་བྱས་རེད་བ། ལགས། ཡང་ཀེ་སེ་སོང་རེད་བ། ལགས། ད་ཡང་མོན་གྷོར་ཕེབས་སོང་དེ་ད་ནི་སྦེལ་ཀོབ་ཕེབས་སེ་དེ་ཨུ་ཚུགས་བརྒྱབ་ནས་ད་ང་ཚོ་ད་རྒན་གོག་རེད་བ། ལགས། དེ་ལ་ཡང་ད་བས་ཁ་སང་དྷ་རམ་ས་ལ་མཇལ་ཡ་ད་ཡག་པོ་བྱུང་སོང་བརྟན་བཞུགས་ཁ་སང་། ལགས། ད་ཡིན་ན་ཡང་རྒན་གོག་ལོ་བསྡད་འདུག་རོ། ཡང་ད་ལན་འདིར་བཅར་ཡིན། ལགས། ཐུགས་རྗེ་ཆེ། དཔེ་སེམས་པ་སྐྱིད་པོ་འདུག་སྐྱབས་མགོན་རིན་པོ་ཆེ་ད་ཁོང་ལ་ཡར་ཕེབས་དུས་གཞིས་ཆགས་ལ་ཕེབས་དཀའ་ལས་ཁག་པོ་རེད་བསམ་ནས་རེད་བ། ད་ད་ལན་ང་རང་བསམ་ཚུལ་ལ་ད་དྷ་རམ་ས་ལ་དགུན་ཁ་གནམ་གྲང་མོ་ཡོད་རེད་བ། ཨ་ནི་ལྷོ་ཕྱོགས་ལ་སྐུ་ངལ་གསོ་བྱས་ལྷོད་ལྷོད་ཅིག་སྐུ་ངལ་གསོ་བའི་དང་ཨ་ནི་མཉམ་དུ་ལ་སྐྱབས་མགོན་རིན་པོ་ཆེ་ཁོ་རང་དགོངས་གཞི་ལ་ད་སྦེལ་ཀོབ་ལ་རྒན་གོག་མང་པོ་ཡོད་བསམ་འདི་འདྲ་བྱས་མཉམ་དུ་མ་ཆོས་འབྲེལ་བྱས་རྒན་གོག་ཐུག་བྱས་འདི་འདྲ་ཅིག་མ་ཕེབས་རེད་བསམ་འདི་འདྲའི་དོན་དག་རེད་བསམ་ང་རང་ཚོར་བ་འདི་འདྲ་ཞིག་འདུག་ད་རིང་དཔེ་མི་སྲིད་དགའ་བོ་འདུག་ལགས། མི་ཚང་མ་ལ་སེམས་དགའ་ནས་དགའ་ཏིང་བསྡད་ཡོད་རེད་ལ། ལགས་ལགས་ལགས། དཔེ་སྐྱིད་པོ་འདུག་དཔེ་ཡག་པོ་འདུག་སྐྱིད་པོ་འདུག་དེ་རིང་། སྐྱིད་དྲགས་ཡོད་རེད། ད་དེ་རིང་སངས་རྒྱས་ཁོང་ཚོ་ཕེབས་འོང་དགོས་ཡ་རེད། ལགས། ད་ང་ཚོ་དེ་ལས་སྐྱིད་པའི་ད་ག་རེ་དགོས། དགོས་ཡ་མི་འདུག་ད་བླ་མ་མཁྱེན། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་མཁྱེན་ཞུ་ཅིག་ལགས་སོ་ཨ་མ་ལགས་སོ། ལགས་སོ། མཚན་ག་རེ་ཡིན་ན། ཚེ་རིང་སྟོབས་རྒྱལ། ག་ནས་ཡིན་ན། དགའ་ལྡན་གླིང་། ལགས་སོ། ད་རིང་ཐུགས་ཚོར་ག་འདྲ་ཡིན་ན། ད་ཧང་སང་གི་སྐྱིད་པོ་འདུག་ད་སངས་རྒྱས་ད་དེ་བེ་ལ་ཀུ་པི་ལ་ད་ཕེབས་དགོས་རེད་བ། ཨ་ནི་ཧང་སང་སྐྱིད་པོ་འདུག་ད་ང་ཚོའི་བསོད་ནམས་ཆེན་པོ་རེད་བསམ་གྱི་འདུག་ལགས། གཞན་དག་སྔོན་ཆད་ན་ཁག་པོ་རེད་བ། ད་ང་ཚོས་ད་བེ་ལ་ཀུ་པི་གི་ཡུལ་མི་ཚང་མ་གིས་ད་ཁ་ལོ་བསོད་ནམས་བསགས་རེད་བསམ་གྱི་འདུག་ལགས་སེ། ཐུགས་རྗེ་ཆེ། ཡིད་བཞིན་ནོར་བུ་ང་ཡི་རྩ་བའི་བླ་མ། སྐུ་ཉིད་མེད་ན་གླིང་བཞི་ཀུན་ལ་མུན་པའི་དུས། ཏཱ་ལའི་བླ་མ་དྲིན་ཆེན་ཕ་མའི་ཕ་མ། བྱམས་དང་སྙིང་རྗེ་འགྲོ་བའི་དོན་དུ་ཐལ་མོ་སྦྱར། བྱམས་དང་སྙིང་རྗེ་འགྲོ་བའི་དོན་དུ་ཐལ་མོ་སྦྱར། སྐྱབས་སུ་མཆི། སྐུ་ངའི་རྩ་བའི་བླ་མ། སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ ༸གོང་ས་ཆེན་པོ་མཆོག་གི་བཞུགས་གནས་བཀྲ་ཤིས་ལྷུན་པོར་དད་ལྡན་པ་རྣམས་གླིང་སྐོར་དུ་ཕེབས་བཞིན་འདུག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་ཀྱི་བེ་ལ་ཀོ་པིའི་བོད་མིའི་གཞིས་ཆགས་སུ་ལོ་བདུན་རྗེས་ཕྱི་ཚེས་5ཉིན་སླར་ཡང་ཆིབས་བསྒྱུར་བཀའ་དྲིན་སྩལ་གནང་མཛད་ཡོད་པ་དང་བསྟུན། མགོན་པོ་གང་ཉིད་མཆོག་གི་སྐུ་ངལ་གསོ་བཞུགས་མཛད་ཡུལ་ཆོས་གྲྭ་ཆེན་པོ་བཀྲ་ཤིས་ལྷུན་པོའི་ར་སྐོར་ནང་སྐུའི་སྲུང་བྱ་དང་འབྲེལ་ཏེ། མི་མང་དངོས་སུ་འཛུལ་ཞུགས་བྱེད་རྒྱུའི་ཆོག་མཆན་མེད་ཀྱང་། དད་ལྡན་པ་ཁག་ཅིག་སྔ་དགོང་གླིང་སྐོར་བསྐྱོན་པ་དང་སྦྲགས། མགོན་པོ་གང་ཉིད་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པའི་ཐུགས་སྨོན་གནང་བཞིན་འདུག་ག་པར་ཕེབས་ཀ་རྒན་ཚོ། ག་རེ་སྐོར་ར་ལ། སྐོར་ར་འོང་། ཨ་ལེ་མི་མང་པོ་ཕེབས་ཏེ། ཧ་གོ་མ་སོང་ད་ཡར་འགྲོ་དེ། ཨ་ལེ་ན་སི་འགའ་ཤས་མར་ཕེབས་འདུག་ཨ་ལེ། ཨོ། ཨོ། ཆབ་མདོ་དེ་ལ་འགྲོ། ནང་ལོགས་བཏང་མི་འདུག་ནང་ལོགས་དེ་གཏོང་མ། མི་མང་པོ་འདུག་མི་མང་པོ་འདུག་རྒན་ཁྱེད་ཚོ་ག་ནས་ཕེབས་ད་ལྟ། ང་ཚོ་སེ་ར་ནས། ཨ་ལེ་མི་མང་པོ་འདུག་ཨ་ལེ་ན། རྒྱལ་བ་རིན་པོ་ཆེ་འདིར་ཆིབས་བསྒྱུར་གནང་ཡོད་ར་མི། ང་ཚོ་གི་ད་ཁོག་པ་སྙིང་ལ་ནས་གང་ལ་མི་ད་འདི་པར་འདི་ར་ནི་ཁོང་འདིར་སྐུ་སྦྱིན་པ་འདིར་ཕེབས་ཡོད་ར་ད་སོ་སོ་གླིང་སྐོར་ག་ཚོད་རྒྱག་ཐུབ་ནས་འདི་ཡོད་ར་གང་བྱེད་ད་ང་ཚོ་གི་སྐུ་མདུན་ཁོང་ལས་ལྷག་ཡོད་མ་ར་ང་ཚོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ང་ཚོ་པར་མི་ཚང་མ་སྐྱིད་པོ་ཡོང་ཡས་འདི་ཁོང་བཀའ་དྲིན་ར་གང་བྱེད། ཁོང་བཀའ་དྲིན་ཡིན་དུས་ཙམ་པ་ད་ཁོང་མི་དེ་ས་གནས་ལ་ཕེབས་ཡོད་ར་དེ། སོ་སོ་ག་ཚོད་རྒྱག་ཐུབ་ཐུབ་བྱེད་བསམ་ད། ང་ད་དེ་འདྲ་གླིང་སྐོར་འདི་འདྲ་སོགས་ར་ཡ། པཱ་ལགས་ཅིག་ད་ཡིན་རྐྱང་ཕྱག་བཏང་གནང་འདུག་ད་ལམ་ཁ་ཡག་པོ་ཅིག་ཡོད་མ་རེད་ད་ཡིན་ཅེ། ཕ་ནུ་པ་ཤིང་ནགས་ད་འདི་འདྲ་རེད་ཤག་ནི། ལམ་ཁ་ཕ་ནུ་པ། ང་འོང་འདི་རེད། ཨ་ནི་ཁྱེད་རང་སྨོན་ལམ་འདྲ་ཅིག་ག་རེ་རྒྱག་གི་ཡོད་ད། སྨོན་ལམ་ད་ཁོང་སྐུ་ཚེ་བརྟན་པ་ད་ང་ཚོ་བོད་པའི་བདེན་མཐའ་མྱུར་དུ་གསལ་བ་གི་སྨོན་ལམ་འདི་རེད། ང་ཚོ་དམ་ཚིག་རྡོག་རྩ་གཅིག་སྒྲིལ་བྱེད་དགོས་ར་གང་ཅེ། གལ་ཆེ་ཤོས་འདི་ར་གང་ཅེ། ཁོང་བཀའ་དྲུག་པའི་འདི་རེད། རྒྱལ་བ་རིན་པོ་ཆེ་བཀའ་དྲུག་པའི་འདི། དགུང་ལོ་བགྲེས་པོ་དེ་འདྲ་མང་པོ་རེད། ད་ང་རང་པ་ཕ་ཡ་ལོ་89་ཡིན་ར་ཡ། འདི་ད་འགྲོ་ཐུབ་ཡ་དེ་འདྲ་ཡོད་མ་རེད་བ། གང་ཅི་ད་ས་གནས་ལ་ཆིབས་བསྒྱུར་གནང་སོང་ལ་རྒན་གོག་ཚང་མ་སྙིང་རྗེ་སྨོན་ལམ་འདི་རང་རྒྱག་གོ་ར། ད་སྐུ་མདུན་མཇལ་ཅབ་ཅིག་ར་ན་ནི་ད་ག་དུས་ཤི་ནས་འགྱོད་པ་མེད་འདྲ་བོ་ལ་འདི་རྒན་གོག་ཚང་མ་འགྲོ་ཐུབ་གོ་མ་ར། རྒན་གོག་ཚང་མ་དགའ་བོ་ཆིག་ད་ཡ། ད་སྐུ་མདུན་ཁོང་ད་དགུང་ལོ་མཐོ་པོ་རེད་དེ་སྐུ་ངལ་ལ་མ་འཛེམ་བྱས་ད་རྒན་གོག་ཚོ་འདི་ཆིག་བསམ་ནས་སྐུ་མདུན་ཕེབས་ར་འདི་སྨོན་ལམ་འདི་རང་རེད་གང་ཅི་ད། ད་ང་སེམས་ཅན་ཐམས་ཅད་འགྲོ་བ་རིགས་དྲུག་གི་དོན་ལ་ཆ་ཞིག་བསམ་སྟེ་འདུག་ཞིག་ཡིན། དེ་ནས་དེ་གོང་ས་མཆོག་འདིར་ཕེབས་ཡོད་པ་སང་ད་ཁོང་དེ་ནས་མངོན་སུམ་ལ་དེ་ནས་འདི་ག་འཕགས་པ་སྤྱན་རས་གཟིགས་བཞུགས་པ་སང་དེ་ནས་ང་རང་སེམས་མང་ད་མ་ནས་ཁ་ཟུག་ཟེར་ཤག་སྐྱིད་པོ་ཡོང་ཅེས་ཤིག་ཡང་འགྲོ་བ་རིགས་དྲུག་སེམས་ཅན་ལ་ངས་གསོལ་བ་བཏབ་ན་དེ་བས་ཕན་ཐོགས་ཅེས་ཤིག་འགྱུར་རེད་བསམ་སྟེ་རེ་བ་ཡིན། ཁ་སོ། ད་ཁྱེད་རང་སྨོན་ལམ་འདྲ་ཅིག་ཅི་བཏབ་ཀྱི་ཡོད་ད། ད་ང་སྨོན་ལམ་འདི་མ་ནམ་མཁའི་མཐའ་དང་མཉམ་པའི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་ལ་ཆ་ཞིག་བསམ་སྟེ་དེ་སྒོམ་རྒྱབ་ཡོད་ད། ཁ་སོ། ཕྱག་ག་དུས་ནས་འགོ་བཙུགས་ཡ། ཕྱག་ག་དུས་ནས། ཕྱག་ང་སྔ་ཏོག་ཆུ་ཚོད་8་དང་ཕྱེད་ཀ་ཞིག་ད་ང་དེ་གེ་ཊི་དང་པོ་ནས་འགོ་བཙུགས་ཡ། ད་ང་དེང་སང་རྡ་ས་ང་ཡི་ག་སླེབས་སོང་ད། ད་ལ་ཧ་ལམ་ཕྱག་350་ཞིག་འགྲོ་སོང་། རྣམ་པ་ཚོ་ད་རིང་དེ་ལ་ཞབས་སྐོར་ལ་ཕེབས་ཡིན་ཟེར་བས། རེད་རེད་ཡིན་ཡིན་ཡིན། ལགས་སེ། ཁ་སང་སྐྱབས་མགོན་རིན་པོ་ཆེ། འགྲོ་ཡ་སེམས་ཡིན་འདོད་པ་ཡོད་རེད་བ། ནང་ལ་ཐར་གི་མི་འདུག་ཨ། བཀྲ་ཤིས་ལྷུན་པོ་གི་ཀར་ཌི་ཅིག་དགོས་འདུག་ཨ། དེ་ང་ཚོ་ལ་མེད། ཁོ་རང་ནང་ལོགས་ལ་ཤོག་ཅོག་ནས་ཕེབས་དུས་རེད་བ། སེམས་པ་དགའ་ཤོས་མཐོང་ནས་ད། གླིང་སྐོར་རྒྱག་གླིང་སྐོར་རྒྱག་གི་ཡོད་ད། ད་སྤྱང་ཤ་ཚེ་བརྟན་འདུག་དེ་ལོག་གི་ར་ལོག་གི་ད་རེད། ཡོང་གི་མི་འདུག་མི་ཤེས་སྤྱང་ཤ་ཚེ་ཉིན་གྲོང་གི། ཞབས་སྐོར་ལ་ཕེབས་ནས་སྨོན་ལམ་འདྲ་ཅིག་ག་རེ་རྒྱག་གི་ཡོད། ཁོང་སྐུ་ཚེ་བརྟན་པོ་ཤོག་གཙོ་བོ་དེ་རེད། ཁོང་སྐུ་ཚེ་བརྟན་ཡ་དེ་རེད་བ། དེ་གཏན་འཁེལ་རེད། ཡིད་བཞིན་ནོར་བུ་བསམ་གཏན་འགྲུབ་པ་དེ་རེད། ཁོང་སྐུ་ཚེ་བརྟན་ན་ང་ཚོ་བོད་པ་ད་ཡིན་ད་ཡིན་འཛམ་བུ་གླིང་ལ་ཉི་མ་རེད་བ། ཁོ་ནས་ལ་ཡིན་རེད་བ། ཁོང་སྐུ་ཚེ་བརྟན་ན་ང་ཚོ་ག་འདྲ་མ་ག་འདྲ་ཡིན་ན་འགྲིག་འགྲོ་གི་རེད། རྩ་བའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་སྔ་དྲོ་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཐོག་105་པ་རྗེ་བཙུན་བློ་བཟང་རྡོ་རྗེ་དཔལ་བཟང་པོ་མཆོག་དང་། བསྟན་པ་དམ་པའི་སྐུ་ཚེ་ཞབས་པད་ཀྱི་བརྟན་པར་བཞུགས་རོགས་གནང་། བློ་བདེ་པོ་ཞིག་བཞུགས་ཨ། སེར་སྨད་མཁན་ཟུར་རྗེ་བཙུན་ངག་དབང་འབྱོར་ལྡན་མཆོག་ལ་ཤར་རྩེ་ཆོས་རྗེའི་གསར་མཇལ་དང་། རྣམ་གྲོལ་གླིང་གི་གྱང་ཁང་རིན་པོ་ཆེ་དང་སྐུ་འཁོར་རྣམས་ལ་མཇལ་ཁ་བཀའ་དྲིན་སྩལ་གནང་མཛད་འདུག་དེ་བཞིན་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གིས་སྤེལ་བའི་གསལ་བསྒྲགས་ནང་གསལ་ལྟར་ན། ༸གོང་ས་མཆོག་གིས་སང་ཉིན་ཕྱི་ཚེས་8་རེས་གཟའ་ལྷག་པ་ནས་བཟུང་རེས་གཟའ་ཟླ་བ་དང་ལྷག་པ་པ་སངས་བཅས་སུ་མང་ཚོགས་ལ་མཇལ་ཁ་དབུ་འཛུགས་མཛད་རྒྱུ་དང་། དེ་ཡང་ཐོག་མར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་ནས་དགུང་ལོ་80་དང་དེ་ཡན་གྱི་བོད་མི་རྣམས་ལ་མཇལ་ཁ་གནང་རྒྱུ་ཡིན་པ་རེད་འདུག